Good morning. བཀྲ་ཤིས་བདེ་ལེགས། Good morning. བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ང་ཚོ་ཨོ་པན་གྱི་མཛད་རིམ་འགོ་བཙུགས་ཚར་སོང་། ད་དེ་རིང་དཀྱིལ་འཁོར་གྱི་མཛད་རིམ་འགོ་བཙུགས་ཚར་སོང་། ད་ང་ཚོ་དཀྱིལ་འཁོར་གྱི་སེ་ཊབ་བྱེད་ཀྱི་ཡོད། ཅིག་སྟོན་འོང་མ་རེད། ད་འདུག་སེ་ང་ཚོ་དཀྱིལ་འཁོར་གྱི་སེ་ཊབ་བྱེད་ས་ས་ཆ་འདི་རེད། གཡས་གཡོན་ཚང་མ་ཌའུན་ཊའུན་དཀྱིལ་མ་དེ་རེད། ད་ཡང་ཁོ་ཚོ་ག་ཞིག་བ་ཛར། འདི་ནང་ལ་ང་ཚོ་དཀྱིལ་འཁོར་བཞེངས་ཡ་རེད། འདི་ང་ཚོ་ཁྱབ་བསྒྲགས་སྦྱར་བྱས་ད། ས་ཆ་འདི་མིང་ལ་General Gomes Arts Center རེད་ད་ཁོ། ཨོ་ཡ། Saint Mandala, Public Talking, Dharma Teaching, Individual and Group Healing, Culture Art Workshop. ད་ང་ཚོ་འདི་ལ་སྒྲོལ་དཀར་གྱི་འདི་བཞེངས་ཡ་རེད། དཀྱིལ་འཁོར་ཡོད། White Tara Saint Mandala། ད་འདི་འདྲའི་ཁྱབ་བསྒྲགས་རེད། ད་ནང་ལོགས་འགྲོ་ར། ད་དེ་རིང་ང་ཚོ་ཉི་མ་དང་པོ་རེད། ད་ཉི་མ་དང་པོ། Good morning, Jesse. ཝེ། ད་འདི་བཟོ་ཡ་སི་ཊེཇ། སི་ཊེཇ་གྲ་སྒྲིག་བྱས་ཏེ་གང་ལ་རེད་ཤག་སི་ཊེཇ་གྲ་མ་བཟོས་ད་འདི་ལ་ང་ཚོ་དཀྱིལ་འཁོར་བཞེངས་ཡ། ད་འདི་ང་ཚོ་གི་ཧོལ་དཀྱིལ་འཁོར་བཞེངས་ས། General Gomes ས། ད་རྐུབ་བཀྱག་དང་། དཀྱིལ་འཁོར་དང་ཚོང་དང་ཚང་མ་གྲ་སྒྲིག་བྱེད་དགོས་རེད། ཁོ་གཉིས་ཡང་སི་ཊེཇ་གྲ་སྒྲིག་བྱེད་དེ། སི་ཊེཇ་རྫིག་པོ་བཟོས་རེད། ཞོགས་ཀས་སྔ་པོ་སླེབས་ས་ཟིན་ང་ཚོ་འདི་ལ། འདི་ལ་རྐུབ་བཀྱག་དང་འདི་ཚོ། ཕྱི་རྒྱལ་འདི་རྐུབ་བཀྱག་བཏགས་ས་དེ་ཡིན་མདོག་ཁ་འདུག་ད་ཡང་། ལས་སླ་པོ་ག་འདྲ་འདུག་ད་རྐུབ་བཀྱག་བཏགས་ནས་འཁྱེར་འགྲོ་ཡ་དེ། འདི་འཁོར་ལོ་ཡོད་རེད་རོ། ཨ་ནི་རྐུབ་བཀྱག་འདིར་བཏགས་བཞག་ར། ག་བ་བྲིས་ཀྱི་ན་འགྲུབ་འདོད་དཔེ་འདུག་ད་དེ་ཡང་། འདི་དོ། ནང་ལོགས་ང་ཚོ་རེསི་རུམ་ཅིག་ཡོད་རེད། འདི་ལ་ཀི་ཅན་ཆུང་ཆུང་ཅིག་ཡོད་རེད། ཕྱི་རྒྱལ་ལ་ཀི་ཅན་ཨོ་རི་ཇི་ནལ་ཀི་ཅན་འདི་རེད། ད་གེས་ཅིག་མེད་རྒྱུ་དེ། ཨོ་ཝན་ཅིག་ཡོད་རེད་རོ། འདི་མའི་ཀྲོ་ལབ་རོ། ཨོ་ཝན་ཨོ་ཝན་ལབ་རོ། འདི་ལ་ཀོ་ཕི་བཟོ་ས་ཡོད་རེད། འདི་ཇ་དང་ཀོ་ཕི་ག་རེ་འཐུང་འཐུང་ཡོད་རེད། འདི་ལ་འཁྱག་སྒམ་ཆུང་ཆུང་ཡོད་རེད། ཀོག་ཅིག་བཞག་ཤིག་གི། ནང་ལོགས་ང་ཚོ་རུམ་ཅིག་ཡོད་རོ། འདི་ལ་རེསི་རུམ་ཅིག་དང་འདི་ནང་ལོགས་རུམ་ཅིག་ཡོད་རེད། འདི་ལ་ང་ཚོ་བྱ་སྤྲེལ་འགྲོ་བྱས་སེ་ཊིང་བྱེད་ས་རེད། བྱ་སྤྲེལ་སེ་ཊབ་བྱ་བ་རེད། ད་འདི་འདྲའི་འགྲོ་རེད། ད་སེ་ཊིང་ཚང་མ་ཚར་ན་ཐུག་གོ་མ་རེད། སེ་ཊིང་བྱས་དང་བྱེད་བཞིན་པ་རེད་ཤག་ཨར་སྙིང་རྗེ་པོ་འདི་ནས་ཡོད་རེད། ད་General Gomes Art ལབ་ཀྱི་འདུག་རི་མོ་བྲིས་ས་སྙིང་རྗེ་པོ་འདི་ནས་ཡོད་རེད། ད་དེ། རི་མོ་ག་འདྲ་འདུག་འདུག་ཨ། ད་འདི་ཚང་མ་རི་མོ་ཡོད་རེད། རི་མོ་སྙིང་རྗེ་པོ་འདི་ནི་མི་འདི་རྩིག་པ་སྒང་ལ། འདི་བར་སྤུ་གུ་ཚོ་སླེབས་ཀྱི་རོ་རི་མོ་བྲིས་ག་འདི་ནང་ལོགས་རི་མོ་ཡོད་རེད་དེ། རི་མོ་བྲིས་ས་འདུག་ཚང་མ་ལ་རི་མོ་དཀར་ཤར་དེ་འདུག་དེ་རི་མོ་ག་འདྲ་འདུག་ད། ཨོ་ཁེ། ཊེ་བལ་སེ་ཊིང་བཟོ་རྒྱུ། དཀྱིལ་འཁོར་ཊེ་བལ་སེ་ཊིང་། Oh, Jenny, you no need ladder? Oh. Oh, it's our stuff. It's all your stuff. Okay. Then we need to move this one. ཇེ་ནི་དང་ཇེ་སི་ས། ད་ཁོ་རང་གཉིས་ང་ཚོ་རོགས་པ་བྱས་ནས་ལོ་མང་པོ་བཞུགས་འགྲོ་ཚར་རེད། ཇེ་སི་ཁོ་རང་ལོ་20་ལྷག་འགྲོ་ཚར་རེད་རོ། ད་ལྟ་ཡིན་ན་རོགས་པ་བྱེད་དང་བྱེད་བཞིན་པའི་སྒང་ལ་རེད། ཨེ་ན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་བྱོས། འདི་ལ་ང་ཚོ་གི་ཚོང་ཆུང་ཆུང་ཞིག་བཀྲམ་བཞག་ཡོད་རེད། འདི་ལ་ང་ཚོ་གི་སི་ནེག་བཀྲམ་བཞག་ཡོད་རེད། ད་འདི་བ་ལ་ཀ་ཇུ་བ་དམ་ག་རེ་ཟ་གི་ནས་མི་དེ་ཚོ་ཡོད། ང་ཚོ་སྤྲད་རྒྱུ་དེ་ཚོ་ང་ཚོ་ཟ་ཐུབ་མི་འདུག་འདི་བ་ལ་བསྒྲིགས་བཞག་ཡིན་པ་ནི་མཛད་རིམ་ཡོང་མཁན་ཚོ་ཟ་ཡ་ཡོད་རོ། འདི་ནས་རོ་རེད། དེབ་མང་པོ་ཞེ་ཅིག་ཡོད་ལོ། དེབ་དེ་ཚོ་བཞག་ཡ་རེད། ཝོ་ལན་ཊར་དེ་ཚོ་ཨོན་ཌོ་ནེ་ཤན་སྒང་ལ་ཡོད། འོ་དེ་རེད། ཚང་མ་དེ་འདྲ་འགྲོ་རེད། ད་ང་ཚོ་ལ་ལན་ཆི་ཞིམ་པོ་ཞིག་ཡོད་ད། ད་ལན་ཆི་ཊའིམ་སླེབས་འགྲོ་བྱེད་ཀྱི་འདུག What we have in the menu? Lunch, entrance, veg stir fry. Yeah, perfect. Barbecue རེད་ཤག sandwich རེད་ཤག་ད་ང་ཚོ་veg ར veg stir fry. Basmati rice, sweet chili, coconut sauce. Yeah, salad. Salad too. Very nice restaurant. ང་ཚོ་གི་སྦྱིན་བདག་ང་ག་ནི་འདུག་དེ་ལྟར། ཁ་ལག་ཞིམ་མདོག་ཁ་པོ་ཞིག་སླེབས་འདུག་ད་གི། འབྲས་དང་སབ་ཇི་རེད་ཤག Yeah. Jesse, what you order? Sandwich? Sandwich. Sandwich and salad. It's grilled cheese with meat. Oh, grilled chili and meat. ཝའི་རྒྱལ་བོ་གི་བར་གར་ང་ཞིག་གི། You see the first bite. Yeah, we see the. Oh. He had to separate his jaw to get Yeah. བར་གར་ང་ཞིག་ཚང་མ་ཁ་ང་ཞིག Our veggies more delicious, I think. Like when a snake eats an egg. Their anniversary from when they first came. So I just want to say thank you so much for coming. This is such a special time of the year. And I heard somebody mention the other day that, oh, it feels like springtime. It must be time for the months to come. But see, this is how we're blessed. This is almost a seasonal thing now, like we expect it to happen. But there's so many things that go into